འདི་ག་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་བོད་མིའི་སྒྲིག་འཛུགས་གཞུང་མང་གཉིས་ཀ་གི་ཐོག་ནས་སྤྱི་ཟླ་3་པ་གི་ཚེས་པ་10་གི་ཉི་མ་གསུམ་བཅུའི་དུས་དྲན་ཐེངས་མ་65་པ་སྲུང་བརྩི་གནང་བ་གི་སྟེང་། རྒྱ་ནག་གཞུང་གིས་བོད་ཕྱི་ནང་གཉིས་ཀ་ལ་དྲག་གནོན་ཚབས་ཆེན་བྱེད་བཞིན་པར་ངོ་རྒོལ་དང་འབྲེལ། བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་གཉིས་སྨན་དབུ་མའི་ལམ་གྱི་ལམ་ནས་རྒྱ་ནག་གཞུང་དང་མཉམ་དུ་འབྲེལ་མོལ་བྱེད་རྒྱུ་ལ་ཆོད་སེམས་བརྟན་པོ་ཡོད་པ་གསལ་སྟོན་གནང་གི་འདུག། ང་ཚོས་རྒྱ་ནག་གཞུང་གི་འགོ་ཁྲིད་དང་། བོད་རིགས་ས་ཁུལ་གྱི་འབྲེལ་ཡོད་འགོ་ཁྲིད་ཚོར་རེ་འདུན་ཞུ་རྒྱུར། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་འཁྱོངས་བྱེད་བཞིན་པ་དང་། དེའི་འཇུག་ངོགས་ནས་གྲོས་མོལ་བརྒྱུད་བོད་རྒྱའི་དཀའ་རྙོག་སེལ་བའི་ཆོད་སེམས་བརྟན་པོ་ཡོད་ན། རྒྱ་གཞུང་གིས་ད་ལྟ་ལག་ལེན་བསྟར་བཞིན་པའི་བོད་མི་རིགས་དང་རིག་གཞུང་རྩ་མེད་གཏོང་བའི་ནོར་འཁྲུལ་སྲིད་བྱུས་དེ་དག་འཕྲལ་དུ་མཚམས་འཇོག་དང་། ཡོ་བསྲང་ཡོང་ཐབས་བསམ་གཞིག་དགོས་པའི་དུས་ལ་བབ་ཡོད་པ་དང་། གདུག་རྩུབ་སྲིད་བྱུས་དེས་བོད་རྒྱ་མི་རིགས་དབར་གསོ་ཐབས་མེད་པའི་འགལ་ཟླའི་རྨ་ཁ་བཟོ་ཉེན་གྱི་མཇུག་འབྲས་ལ་ཚོད་དཔག་མ་ནོར་བ་དགོས་གལ་ནན་ཏན་དུ་ཞུ་བཞིན་ཡོད། བོད་མིའི་སྒྲིག་འཛུགས་ཀྱིས་འདས་པའི་མི་ལོ་བཅུ་ཕྲག་འགའ་ཡི་རིང་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཀྱིས་བོད་རྒྱའི་དཀའ་རྙོག་སེལ་བའི་ཐབས་ལམ་བསྟན་ཡོད་པ་མ་ཟད། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་བསམ་འཆར་ཡང་རྒྱ་གཞུང་ལ་སྤྲད་ཟིན་ཡང་། རྒྱ་གཞུང་ནས་ད་བར་འགན་ཁུར་ཇི་བཞིན་མ་བླངས་པའི་ཉེར་ལེན་ལས། ལག་པ་གཅིག་གིས་རྡོ་བ་མི་ཐེག་པའི་དཔེ་བཞིན་རྒྱ་གཞུང་གི་དཔོན་རིགས་ཚོའི་བྱེད་བབ་ལ་རག་ལས་ཡོད། བཞུགས་སྒར་རྡ་རམ་ས་ལ་ཁུལ་དུ་ད་ལན་གྱི་གསུམ་བཅུའི་དུས་དྲན་ཐེངས་མ་65་པ་སྲུང་བརྩི་གི་སྟེང་དུ། འཇར་མ་ནི་དང་ཨོ་སི་ཁྲེ་ལི་ཡ་ལ་སོགས་པ་ནས་བོད་དོན་རྒྱབ་སྐྱོར་གནང་མཁན་གྱི་གྲོས་ཚོགས་འཐུས་མི་ཁག་ཅིག་ཀྱང་ཕེབས་ཡོད་པ་དང་། ཁོང་རྣམ་པ་གིས་ཡང་བོད་དོན་ལ་རྒྱབ་སྐྱོར་ཡོད་པ་གི་གཏམ་བཤད་ཤུགས་ཆེ་གནང་སོང་། To wipe out Tibetan history and its religious Buddhist tradition. རྒྱ་ནག་དམར་གཞུང་གིས་གདུག་རྩུབ་ཆེ་ཤོས་ཀྱི་ལམ་ནས་བོད་ཀྱི་རིག་གཞུང་རྩ་གཏོར་དང་སྐད་ཡིག་རྩ་གཏོང་། བོད་ཀྱི་ལོ་རྒྱུས་དང་ཆོས་དད་ཕྱིར་མེད་དུ་བཟོ་ཐབས་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དེ་ལམ་ལྷོང་མི་ཡོང་བ་ནི་རང་བཞིན་གྱི་ཆོས་ཉིད་དང་ཐེ་ཚོམ་བྱ་མི་དགོས་པ་ཟིག་སྟེ། ང་ཚོའི་ལོ་རྒྱུས་ལ་ཕྱིར་མིག་བལྟས་ན་གདུག་རྩུབ་ཆེ་བ་གི་ལྟ་གྲུབ་གང་གིས་ཀྱང་འགྲོ་བ་མིའི་རིན་ཐང་དང་བསམ་པ་རླབས་ཆེན་གྱི་རིགས་ལ་ཡིད་ཆེས་བྱེད་པ་ལས་རྒྱལ་ཁ་ཐོབ་མྱོང་མེད་པར། ཕམ་ཉེས་སུ་ཕྱིན་ཡོད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། གསུམ་བཅུའི་དུས་དྲན་ཐེངས་65་པ་གི་ཐོག་འཇར་མན་དང་ཨོ་སི་ཁྲེ་ལི་ཡ་གི་གྲོས་ཚོགས་འཐུས་མི་ཁག་ཅིག་བོད་དོན་རྒྱབ་སྐྱོར་མཚོན་པར་ཕེབས་པ་ཚོར། ཉི་མ་འདིར་བཞུགས་སྒར་ཕོ་བྲང་དུ་གོང་ས་མཆོག་གིས་མཇལ་ཁ་བཀའ་སློབ་ཀྱང་སྩལ་ཡོད་པ་རེད། དེ་ལྟར་འདི་ག་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ཁག་བཞི་ནས་གོ་སྒྲིག་གནང་སྟེ། རྡ་སྟེང་མེག་ལོ་གན་ཇི་ནས་རྡ་ཤོད་ཀྱི་ཀ་ཅ་རི་བར་དུ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་གོམ་བགྲོད་ལས་འགུལ་ཟིག་ཀྱང་སྤེལ་གནང་སོང་། ད་རིང་གི་གསུམ་བཅུའི་དུས་དྲན་ལས་འགུལ་འདི་འཛམ་གླིང་ཁྱོན་ཡོངས་ན་བོད་མིར་གཙོ་བོར་བྱས་པའི་གི་བོད་དོན་རྒྱབ་སྐྱོར་བ་ཚང་མས་ཀྱི་ལས་འགུལ་སྤེལ་བསྡད་ཡོད་རེད། དགྲ་བོ་རྒྱ་དམར་གཞུང་ལ་ཇི་སྲིད་ཀྱི་བར་དུ་བོད་རང་བཙན་གྱི་བདེན་མཐའ་མ་གསལ་གྱི་བར་དུ། དེ་སྲིད་ཀྱི་བར་དུ་བོད་དང་བོད་མིའི་གི་ལས་འགུལ་མུ་མཐུད་ནས་སྤེལ་གྱི་རེད་ཟེར་བྱས་ནས་ང་ཚོ་བརྡ་ལན་འདི་སྤྲད་ཡིན། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན།